ལྷན་རྒྱས་ཁམས་བཟང་། མང་པོ་ཞིག་གིས་ང་ཡ་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ད་ལྟ་འཇར་པན་ལ་ཡ་དེ་འདྲའི་གནས་ཚུལ་དེ་འདྲའི་འདུག་གཟབ་གཟབ་བྱེད་ལ། དད་པ་ཐང་མོ་ཡིན་པ་ཟེར་གྱི་འདུག་ཨ། ང་སྣང་དག་མེད། ལྷན་རྒྱས་ཚོ་སེམས་ཁྲལ་གནང་མེད། ང་སྣང་དག་མི་འདུག་འདུག་ཨ། ཡ་གང་གི་ནམ་རྒྱུན་དང་གཅིག་པ་རེད་ཤག་ཨ་ནི་མི་གང་གི་དེ་ཡ་འཇམ་འཇམ་ཕྱིན་དེ་འདྲས་བྱས་བསྡད་ཤག་སེམས་ཁྲལ་བྱེད་དགོས་མི་འདུག་ཨ། ང་ལས་དེ་རིང་དེ་པར་ཞིག་རྒྱག་ག་ཡོང་ཡིན། ལྷན་རྒྱས་ཚོ་སེམས་ཁྲལ་གནང་མི་འདུག་ཨ། ཐུགས་རྗེ་གནང་། ཁྱེད་རང་ཚོ་སེམས་ཁྲལ་གནང་པ། སེ་འབྲས་གཅིག་ལ་ཡ་ཀྲུང་གོའི་སྒོར་མོ་46། ཧ་ཡ་ཡ་ཡ་ལབ་ཅིག་སྒོར་མོ་46ལེན་འདུག་ངས་བྲོ་བ་ཞིག་བལྟས་པ་ད། ཞིམ་པོ་རང་འདུག་འོ་ད་ཡིན་ན། མེ་ལྕེ་ཨ་འགྲོ་གི་འདུག་ཨ། མི་འགུལ་བཏང་བ་དཀའ་ལས་བྱས་ན་འདུག་དཔེ་ཇག་ཅེ། ད་ཡིན་ན་དཔེ་ས་སུ་དཔེ་དེ་ག་སུ། ད་ཆུ་སུ་རོ་ཤི་མ་དུང་བྱེད་ཡག་གོ་མ་སོང་། སོས་ཀ་འདི་དཔེ་དེ་ཕང་གོ་ན་ད་ཕོ་ན་གང་ཇག་ཅེ་དེ་ཡོད་ད་ཡིན།